སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲ་མ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་ཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ་གྱི། འགྲོ་བའི་མེ་ལྕེ་རྟག་ཏུ་གནས་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་དཱ་ཡ་མི། བརྙན་ཐུང་འདི་གསན་གཟིགས་གནང་མཁན་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་འདི་ངེད་ལ་ང་རང་ཚོ་ད་ལྟ་ལམ་གྱི་གཙོ་བོ་རྣམ་གསུམ་གྱི་ནང་ནས་ཡང་དག་པའི་ལྟ་བ་བཤད་པའི་སྐབས་དུ་ཆགས་བསྡད་ཡོད་རེད། ཡང་དག་པའི་ལྟ་བའམ་ད་སྟོང་པ་ཉིད་རྟོགས་པའི་ལྟ་བ་གསུངས་པའི་སྐབས་ལ་རྗེ་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་ལམ་གྱི་གཙོ་བོ་རྣམ་གསུམ་ནང་ལ་ས་བཅད་བཞི་གི་སྒོ་ནས་གསུངས་ཡོད་རེད། ཡང་དག་པའི་ལྟ་བ་འཚོལ་དགོས་པའི་རྒྱུ་མཚན། དེ་ནས་ཡང་དག་པའི་ལྟ་བ་དངོས། ཡང་དག་པའི་ལྟ་བ་ངོ་མ་འདི་ག་འདི་རེད་ཞུ་ཡས་དེ། ད་འདི་འཁྲུག་གི་ཡོད་མ་རེད། ཕལ་ཆེར་འདི་ངེད་ལ་ཡང་ཞུས་པ་རེད། ཡང་དག་པའི་ལྟ་བ་དང་ཡང་དག་པ་གཉིས་ལ་ཁྱད་པར་བཞག་ནས། ཡང་དག་པ་གསུང་ཡས་དེ་སྟོང་པ་ཉིད་རེད། ཡང་དག་པའི་ལྟ་བ་གསུང་ཡས་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ལ་ཨ་ནི་ཡང་དག་པའི་ལྟ་བ་གསུང་གི་རེད། རེད་བ། ལྟ་བ་ལབ་མཁན་དེ་ཡུལ་ཅན་ལ་སྦྱར། ཡང་དག་པ་ལབ་མཁན་དེ་ཡུལ་ལ་སྦྱར་ནས། འོ་འདི་ཅིག་ད་མ་གཞི་ངོས་ནས་འཁྲུག་ཡས་ད་འཁྲུག་གི་མ་རེད་དེ། ད་ཁ་ཤས་ཡང་ང་དང་ང་ཚོར་མ་མཁྱེན་མཁན་དེ་འདྲ་ཡོད་པ་ཡིན་ན། རེད་བ། འོ་འདི་ཅིག་རེད། ཡང་དག་པའི་ལྟ་བ་འཚོལ་དགོས་པའི་རྒྱུ་མཚན། ཡང་དག་པའི་ལྟ་བ་དངོས། ཨ་ནི་ལྟ་བའི་ད་ཡང་དག་པའི་ལྟ་བ་མ་རྟོགས་པའི་འདི་འདྲས་བྱུང་བ་ཡིན་ན་ཁྱེད་རང་ཡང་དག་པའི་ལྟ་བ་རྟོགས་ཡོད་མ་རེད་ད་གསུང་ཡས་དེ་ལ་ཡང་དག་པའི་ལྟ་བ་མ་རྟོགས་པའི་མ་རྟོགས་པའམ་ཨ་ནི་ལྟ་བའི་དཔྱད་པ་མ་རྫོགས་པ་འོ་འདི་རེད། དེ་ནས་བཞི་པ་དེ་ལ་ཨ་ནི་ཡང་དག་པའི་ལྟ་བའི་དཔྱད་པ་རྫོགས་པའི་ཚེའམ་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེས་པ་གསུང་ཡས་འདི་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ཡང་དག་པའི་ལྟ་བ་དངོས་བཤད་པའི་སྐབས་དུ་ད་ཤོ་ལོ་ཀ་གཅིག་ཚིག་བཞི་རེད་བ། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་ཡས་འདི་ཡང་དག་པའི་ལྟ་བ་འཚོལ་དགོས་ཀྱི་རེད། ཡང་དག་པའི་ལྟ་བ་མ་འཚོལ་ན་སྐྱོན་འདི་འདྲ་འདི་འདྲ་ཡོད་རེད་ད་གསུང་ཡས་འདི་མ་གསུངས། ད་འདི་འདྲ་ཡིན་པ་ཡིན་ན་ཡང་དག་པའི་ལྟ་བ་འཚོལ་དགོས་ཀྱི་ཡོད་པ་ཡིན་ན་ཡང་དག་པའི་ལྟ་བ་ངོ་མ་འདི་ག་འདི་རེད་ཞུ་ཡོང་དུས་སྟོང་པ་ཉིད་རྟོགས་པའི་ཤེས་རབ་བདེན་པར་འཛིན་པའི་བདེན་འཛིན་ལ་ཁ་གཏད་བཅག་མཁན་གྱི་ད་བློ་གཙོ་བོ་འདི་ཨ་ནི་ཡང་དག་པའི་ལྟ་བ་ངོ་མ་འདི་འདི་རེད་ད་གསུང་ཡས་དེ་ལ། རེད་བ། འདི་སྐབས་དུ་ཁ་སང་ཡང་ཞུ་ཡས་དང་ཞུས་པ་རེད། འདི་ཅིག་དགོངས་པ་བཞེས་ཐུབ་ན་ད་ལྟ་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པ་ནང་ལོགས་ལ་མགོ་ཁོ་རང་ལ་ཡོད་རེད། འཇིག་རྟེན་རྒུད་པ་ཇི་སྙེད་པ། རེད་བ། འཇིག་རྟེན་པའི་ད་སྡུག་བསྔལ་ཇི་སྙེད་པ་དེ་ཉིད་ཨ་ནི་དེའི་རྩ་བ་མ་རིག་སྟེ་རེད་བ། གཙོ་བོ་ད་དམག་དཔོན་གཙོ་བོ་འདི་ཨ་ནི་མ་རིག་པ་མི་ཤེས་པ་གཏི་མུག་བདེན་འཛིན་རེད་གསུངས་ཡོང་གི་འདུག་བ། འོ་འདིའི་སྐབས་དུ་ཡང་ང་རང་ཚོ་བདེན་པ་བཞི་ལ་དགོངས་པ་བཞེས་ཡ་འདུག་བ། འཇིག་རྟེན་རྒུད་པ་ཇི་སྙེད་པ་གསུངས་ཡོད་དེ་འཇིག་རྟེན་རྒུད་པ་གསུངས་ཡོད་དེ་ད་འཁོར་བའི་སྡུག་བསྔལ་ལ་དགོངས་པ་བཞེས། ད་སྡུག་བསྔལ་བདེན་པ། དེའི་རྩ་བ་མ་རིག་སྟེ་གསུངས་ཡོད་དེ་སྡུག་བསྔལ་བདེན་པ་ཡོང་ས་ཀྱི་རྒྱུ་ཀུན་འབྱུང་བདེན་པ་དགོངས་པ་བཞེས་ཀྱི་ཡོད་ས་རེད། ད་ཀུན་འབྱུང་བདེན་པ་དེ་ལ་ཡང་ལས་ཀྱི་ཀུན་འབྱུང་བདེན་པ་དང་ཉོན་མོངས་པའི་ཀུན་འབྱུང་བདེན་པ་གཉིས་ཡོད་པའི་ནང་ནས་ཨ་ནི་གཙོ་བོ་ཉོན་མོངས་པའི་ཀུན་འབྱུང་བཤད་ཀྱི་ཡོད་ས་རེད། རེད་བ། ཉོན་མོངས་པའི་ཀུན་འབྱུང་གི་ནང་ནས་ཀྱང་ད་འདི་ནང་ལ་ཉོན་མོངས་དུག་གསུམ་དང་བཅས་པ་མང་པོ་ཅིག་ཡོད་རེད་དེ། གཙོ་བོ་འདི་ཨ་ནི་ཆོས་ཀྱི་བདག་ཏུ་གྲུབ་པར་བདེན་པར་འཛིན་པའི་བདེན་འཛིན་འདི་གཙོ་བོ་གསུངས་ཡོང་གི་འདུག་བ། རེད་བ། དེ་ཡིན་ཙང་ཡི་གེ་གང་འདི་ལ་བྱང་ཆུབ་ཀྱི་སེམས་སྐྱེ་དགོས་པའི་རྒྱུ་མཚན་གསུངས་ཡོང་དུས་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་གསུངས་ཡོང་དུས་སྡུག་བསྔལ་བདེན་པ། རེད་བ། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་གསུངས་ཡོང་དུས་ཀུན་འབྱུང་བདེན་པ་ཡི་ནང་ནས་ལས་ཀྱི་ཀུན་འབྱུང་བདེན་པ་གསུངས། དེ་ནས་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་གསུངས་ཡོང་དུས་ཀུན་འབྱུང་བདེན་པ་གཉིས་ཀྱི་ནང་ནས་ཀུན་འབྱུང་བདེན་པ་ལ་གཉིས་ཡོད་པའི་ནང་ནས་ཉོན་མོངས་པའི་ཀུན་འབྱུང་བདེན་པ་གསུངས། དེ་གི་རྩ་བ་གཙོ་བོ་དེ་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་གསུངས་ཡོང་དུས་དེ་ཡི་ད་རྩ་བ་བྱེད་མཁན་གྱི་ད་ང་ནི་ ཆོས་ཀྱི་བདག་འཛིན་འམ་བདེན་པར་འཛིན་པའི་བདེན་འཛིན་གསུངས་ཡོང་གི་འདུག་བ། དེ་ཡིན་ཙང་ད་ལྟ་ག་རེ་ཟ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་རོ་གསུང་ཡས་ཀྱི་ད་ཚིག་འདི་ཚུར་སྦྱར་ཐུབ་པ་ཡིན་པ་ཡིན་ན་ཡང་ད་དུང་གོ་བ་ལེན་ཡས་ལ་ཏོག་ཙམ་ལས་སླ་པོ་ཡོད་པའི་ས་རུ། འོ་དེ་གསུང་གི་འདུག་བ། དེ་ཡིན་ཙང་འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ་གསུང་ཡས་དེ། བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ལ་སྦྱར་ན། ཨ་ནི་དེའི་རྩ་བ་གསུངས་པའི་སྐབས་ལ་ཀུན་འབྱུང་བདེན་པ་ལ་དགོངས་པ་བཞེས། ཀུན་འབྱུང་བདེན་པ་གཉིས་ཀྱི་ནང་ནས་ཀྱང་གཙོ་བོ་ཉོན་མོངས་པའི་དབང་གིས་ད་ཡོང་ཡས་དེ་དགོངས་པ་བཞེས་རེད་བ། ཉོན་མོངས་དེ་གི་དབང་གིས་ལས་བསགས། ལས་དེ་གི་དབང་གིས་སྡུག་བསྔལ་འབྱུང་གི་ཡོད་པ། དེ་ཡིན་ཙང་སྡུག་བསྔལ་བདེན་པ་དེ་ཀུན་འབྱུང་བདེན་པའི་འབྲས་བུ་ཉིད་གསུང་ཡས་དེ་གནད་འགག་གཅིག་འདི་འདྲ་ཞིག་དགོངས་པ་བཞེས་ཀྱི་ཡོད་ས་རེད་བ། འདི་འདྲ་རེད། དེ་ཡིན་ཙང་དེ་ཡི་རྩ་བ་མ་རིག་སྟེ། ཨ་ནི་འདི་འདྲ་ཡིན་པ་ཡིན་ན། དེའི་རྩ་བ་དེ་སྡུག་བསྔལ་ཀུན་འབྱུང་ས་ཀྱི་རྩ་བ་དེ་མ་རིག་པ་ཡིན་པ་ཡིན་ན། གང་ཞིག་མཐོང་བས་དེ་ལྡོག་པ་གསུངས་ཡོད། གང་ཞིག་མཐོང་བས་གསུངས་ཡས་དེ། གང་ཞིག་སྟོང་པ་ཉིད་མཐོང་སོང་ན། སྟོང་པ་ཉིད་རྟོགས་སོང་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་སོང་ན། དེ་ལྡོག་པ་གསུངས་ཡས་དེ། ཨ་ནི་སྡུག་བསྔལ་གྱི་རྩ་བའམ་སྡུག་བསྔལ་གྱི་རྒྱུ་གཙོ་བོ་ཨ་ནི་གཏི་མུག་བདེན་འཛིན་དེ་ཉིད་ལྡོག་གི་རེད་གསུངས་ཡས་དེ་མེད་པ་བཟོ་ཐུབ་ཀྱི་རེད་གསུངས། གང་ཞིག་མཐོང་བས་དེ་ལྡོག་པ། རྒྱུ་མཚན་དེའི་ཕྱིར་ན། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་གསུངས་ཡས་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་རྟེན་འབྲེལ་གསུངས་པ་རེད་གསུངས་ཡས། རེད་བ། རྟེན་འབྲེལ་གསུངས་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་གཅིག་གསུངས། དེ་ནས་དེ་ལས་ཏིས་ཕྲ་བ། ཆ་ཤས་ལ་བཏགས་པའི་རྟེན་འབྲེལ་གསུངས། དེ་ལས་ཕྲ་ཤོས་དེ་ཨ་ནི་བརྟེན་ནས་བཏགས་པའི་རྟེན་འབྲེལ་འམ་རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་གསུངས་ཡོང་གི་འདུག་བ། དེ་ཡིན་ཙང་ང་རང་ཚོ་ཆ་ཤས་ལ་བཏགས་པའི་རྟེན་འབྲེལ་དང་རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་ཡག་པོ་ཧ་གོ་ཡ་ལ། ཨ་ནི་ང་རང་ཚོ་རྒྱུ་འབྲས་ཀྱི་རྟེན་འབྱུང་དེ་ལ་དང་པོ་རྒྱུ་འབྲས་རགས་པ་དེ་ལ་གོ་བ་ཡག་པོ་ཞིག་རྙེད་ཐུབ་པ་དགོས་ཀྱི་ཡོད་ས་རེད། རེད་བ། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ཡོད་པས་ན་འདི་བྱུང་། འདི་སྐྱེས་པས་ན་འདི་སྐྱེ་གསུང་ཡས་འདི་མ་རིག་པའི་རྐྱེན་གྱིས་འདུས་བྱས། ང་ཚོ་འཁོར་བ་འཁོར་སྟངས་འདི་གསུང་ཡོང་གི་འདུག་བ། མ་རིག་པ་ཡོད་ཕྱིན་ཆད་ལ། རེད་བ། རྒྱུ་མ་རིག་པ་ཡོད་ཕྱིན་ཆད་ལ་དེའི་འབྲས་བུ་ཨ་ནི་གཉིས་པ་འདུས་བྱས་ཀྱི་ལས་སྐྱེ་གི་རེད། འདུས་བྱས་ཀྱི་ལས་ད་ལས་དང་ཉོན་མོངས་གཉིས་ཚང་ཚར་བའི་རྗེས་ལ་ཨ་ནི་དེ་གི་འབྲས་བུ་ཨ་ནི་གཉིས་པ་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་ཡོང་གི་རེད། ཨ་ནི་དེ་ལ་བརྟེན་ནས་ང་རང་ཚོ་འཁོར་བ་འཁོར་གི་རེད་ཟེར་ནས་གསུངས་ཡོང་དུས། ཨ་ནི་རྒྱུ་གང་ཡོད་པ་ནང་བཞིན་འབྲས་བུ་ཡང་ད་ག་ཡོང་གི་རེད་གསུངས་ཡོང་དུས། ང་རང་ཚོ་ད་རྒྱུ་འབྲས་ཀྱི་རྣམ་གཞག་འདི་ད་གོ་བ་རྙེད་ལ་སྟབས་བདེ་པོ་ཡོང་གི་ཡོད་ས་རེད། རེད་བ། འོ་དེ་འདྲས་ཞིག་རེད། དེ་ཡིན་ཙང་ང་རང་ཚོ་ཅིག་གང་ཞིག་ག་རེ་ཟ། དེ་ཕྱིར་རྟེན་འབྲེལ་ཐུབ་པའི་མཐའ་ལ་འབད། རེད་བ། ཨ་ནི་ད་ཚིག་འདི་ག་རེ་རེད། ང་ལས་གང་ཞིག་འཁོར་འདས། དེ་ཕྱིར་རྟེན་འབྲེལ་ཐུབ་པའི་ཐབས་ལ་འབད་གསུངས་པ་དེ་རེད། དེ་ནས་གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། གསུང་ཡས་དེ་དང་གང་ཞིག་མཐོང་བས་དེ་ལྡོག་པ་གསུང་ཡས་དེ་གཅིག་པ་རེད། གང་ཞིག་མཐོང་སོང་ན་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེས་སོང་ན་ཨ་ནི་བདེན་པར་འཛིན་པའི་བདེན་འཛིན་རེད་བ། སྡུག་བསྔལ་ཡོང་ས་ཀྱི་རྒྱུ་རྩ་བ་མེད་པ་བཟོ་ཐུབ་ཀྱི་རེད་གསུངས་པ་ནང་བཞིན། ག་རེ་ཟ། གང་ཞིག་འཁོར་འདས་ཆོས་རྣམས་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་འདྲས་བྱུང་ན་ཨ་ནི་སངས་རྒྱས་དགྱེས་པའི་ལམ་ལ། དེ་ནས་སངས་རྒྱས་དགྱེས་པའི་ལམ་ལ་ཞུགས་གསུང་ཡས་འདི་ཨ་ནི་རྒྱལ་བ་ཐུགས་དགྱེས་པའི་ལམ། སྟོང་པ་ཉིད་རྟོགས་པའི་ཤེས་རབ་ད་རྒྱུད་ལ་སྐྱེ་བ་རེད་གསུང་གི་འདུག་བ། དེ་ནས་སངས་རྒྱས་དགྱེས་པའི་ལམ་ལ་ཞུགས་གསུང་ཡས་འདི་རེད་བ། དེ་ནས་འདི་བ་འདི་ལ་ལྟ་བའི་དཔྱད་པ་མ་རྫོགས་པ། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་འཁོར་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཞུ་ཡས་འདི་འདི་སྔོན་མ་གི་བརྙན་ཐུང་འདི་ལ་ཞུས་ཚར་བ་རེད། ད་དེ་འདྲ་ཡིན་པ་ཡིན་ན་ལྟ་བའི་དཔྱད་པ་ཡང་དག་པའི་ལྟ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་བ་མཐར་ཐུག་པ་འདི་ད་རྒྱུད་ལ་སྐྱེ་བའི་ཚད་འདི་ག་འདྲས་རེད། ཧ་གོ་བ་འདི་ག་འདྲས་སེ་ཧ་གོ་དགོས་རེད་ཞུས་པ་ཡིན་པ་ཡིན་ན། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རེད་བ། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས་ངེས་ཤེས། ཅིག་ཅར་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་རེད་གསུངས་ཡོང་གི་འདུག་བ། རེད་བ། འདི་ག་རེ་གསུང་གི་རེད་ཞུས་པ་ཡིན་པ་ཡིན་ན། ནམ་ཞིག་རེས་འཇོག་མེད་པ་གསུང་གི་འདུག་བ། ནམ་ཞིག་གསུང་ཡས་འདི་ད་གིན་ད་ད་གིན་ཞུ་རེད། ཁ་སང་ཁྱེད་ཡང་ང་རང་ཚོ་ད་ལྟ་ཅོག་ཙེ་གི་སྟེང་དུ། ཅོག་ཙེ་གི་སྟེང་དུ་ཨ་ནི་སྣང་བ་རྟེན་འབྲེལ་དང་ཨ་ནི་སྟོང་པ་རང་བཞིན་གྱིས་གྲུབ་པའི་སྟོང་པ་གཉིས་པོ་དེ། གཅིག་བཞག་ན་གཅིག་བཞག་མ་ཐུབ་པ། གཅིག་བཞག་ན་གཅིག་བཞག་མ་ཐུབ་པ་ཡོད་པ་དེ་སྲིད་དུ་ཨ་ནི་ཐུབ་པའི་དགོངས་པ་རྟོགས་ཡོད་མ་རེད་ཟེར་ནས་ཞུ་རེད་བ། ད་ཐུབ་པའི་དགོངས་པ་རྟོགས་སྟངས་འདི་ཅོག་ཙེ་གི་སྟེང་དུ་རྟེན་འབྲེལ་དང་རང་ངོས་ནས་གྲུབ་པའི་སྟོང་པ་གཉིས་པོ་འདི་ཨ་ནི་སོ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 ་ནས་མེད་པ་བྱས། ག་རེ་གཅིག་བཞག་ན་གཅིག་བཞག་མ་ཐུབ་པ། གཅིག་བཞག་ན་གཅིག་བཞག་མ་ཐུབ་པ་འདི་འདྲས་མེད་པ་བྱས། ཅོག་ཙེ་གི་སྟེང་དུའམ་གཟུགས་ཀྱི་སྟེང་དུ་སེམས་ཀྱི་སྟེང་དུ་དུས་ནམ་ཞིག་གི་ཚེ་ན་ནམ་ཞིག་རེད་བ། རེས་འཇོག་མེད་པ། རེས་འཇོག་ལབ་ན་གཅིག་བཞག་དུས་གཅིག་བཞག་མ་ཐུབ། གཅིག་བཞག་མ་ཐུབ་པ། བཞག་དུས་གཅིག་བཞག་མ་ཐུབ་པ་འདི་འདྲས་མེད་པ། མེད་པ་ལབ་དུས་ཨ་ནི་འདི་འདྲས་མ་ཡིན་པ་ལབ་དུས་ཡིན་པ་ཅིག་དགོས་ཀྱི་རེད་བ་ད། རེད་བ། མཉམ་དུ་ཅོག་ཙེ་གི་སྟེང་དུ་ཨ་ནི་རྟེན་འབྲེལ་དང་རང་ངོས་ནས་གྲུབ་པའི་སྟོང་པ་གཉིས་པོ་དེ་ཅིག་ཅར་དུ་མཉམ་དུ་བཞག་ཐུབ་པ་ཡིན་པ་ཡིན་ན། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། རེད་བ། ཨ་ནི་ད་གཟུགས་ཅོག་ཙེའམ་གཟུགས་དེ་ཉིད་རྟེན་འབྲེལ་ཡིན་པ་མཐོང་ཙམ་ཉིད་ནས། རེད་བ། རྟེན་འབྲེལ་མི་བསླུར་མཐོང་བ། གཟུགས་དེ་ཉིད་རྟེན་འབྲེལ་ཡིན་པ་མཐོང་བ་ཙམ་ཉིད་ནས་རྟེན་འབྲེལ་དེ་ཉིད་ཨ་ནི་གཟུགས་རང་ངོས་ནས་གྲུབ་པའི་སྟོང་པ་སྒྲུབ་པའི་གི་རིགས་པ་མཐར་ཐུག་ཡིན་པ་དེ་ནི་ང་རང་ཚོ་ད་གོ་བ་རྙེད་ཐུབ་པ་ཡིན་ན། ནི་ང་ཚོ་འགལ་འདུ་མེད་པ་བཟོ་ཐུབ་པ་རེད་གསུངས་རེད། ད་ག་ལེ་ལ་ང་རང་ཚོ་གཟུགས་སྟོང་པའོ་གསུངས་ཡིན་ཏེ་གཟུགས་ཀྱི་སྟེང་གི་ད་ཆོས་ཉིད་འམ་གནས་ལུགས་དེ་གསུང་གི་ཡོད་རེད་བ། གཟུགས་སྟོང་པའོ་གསུངས་ཡིན་ཏེ་གཟུགས་སྟོང་པ་བཟོ་མཁན་དེ་སུས་བཟོ་གི་ཡོད་རེད་ཞུས་པ་ཡིན་ན། གཟུགས་རྟེན་འབྲེལ་ཡིན་ཙང་སྟོང་པ་བཟོས་པ་རེད་བ། རེད་བ། རྟེན་འབྲེལ་མ་ཡིན་ན་སྟོང་པ་བཟོ་ཐུབ་ཀྱི་མ་རེད། དེ་ཡིན་ཙང་གཟུགས་ཀྱི་སྟེང་དུ་རང་གཟུགས་སྟོང་པ་བཟོ་ཡ་དེ་གཟུགས་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་གཟུགས་སྟོང་པ་བཟོས་པ་རེད་མ་གཏོགས་རྟེན་འབྲེལ་མ་ཡིན་ན་གཟུགས་སྟོང་པ་ཆགས་ཡ་ཡོད་མ་རེད། རེད་བ། དེ་ཡིན་ཙང་སྣང་བ་རྟེན་འབྲེལ་ག་རེ་ཟ་རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། རེད་བ། རྟེན་འབྲེལ་དེ་ཉིད་ཨ་ནི་སྟོང་པ་ཉིད་གྲུབ་པའི་གི་ད་རིགས་པ་ཡང་དག་ཡིན་པ་དེ་ད་ངེས་པ་རྙེད་སོང་ན་ཨ་ནི་གཟུགས་དེ་ཉིད་རྟེན་འབྲེལ་ཡིན་པ་སྣང་ཙམ་ནས་ཨ་ནི་གཟུགས་དེ་ཉིད་སྟོང་པ་ཉིད་ཡིན་པ་དེ་ངེས་ཤེས་འདྲེན་ཐུབ་ཀྱི་རེད། དྲན་ཤེས་སྐྱེ་ཐུབ་ཀྱི་རེད་གསུང་གི་ཡོད་ས་རེད། རེད་བ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས་ངེས་ཤེས་གསུང་གི་འདུག་བ། ངེས་ཤེས་གསུང་ཡས་དེ་འདི་ཉིད་ལ་ང་ཚོ་བགྲོ་གླེང་ཞུ་བའི་སྐབས་ལ་ཕལ་ཆེར་ཞུ་ཡས་རག་མ་སོང་། ཁ་སང་བསམ་བློ་བཏང་ཡས་དེ་ངེས་ཤེས་ལབ་ཡས་དེ་དྲན་ཤེས་སྐྱེ་ཐུབ་ཀྱི་རེད། དྲན་ཐུབ་ཀྱི་རེད་གསུང་གི་རེད། འོ་རྟེན་འབྲེལ་དེ་ཨ་ནི་སྟོང་པ་སྒྲུབ་པའི་གི་རིགས་པ་མཐར་ཐུག་རྒྱུ་མཚན་ཡང་དག་པ་དེ་རེད་ད་ཟེར་ནས་ང་རང་ཚོ་དྲན་པ་དྲན་ཤེས་སྐྱེ་གི་རེད་གསུངས་ནས་དྲན་ཡོང་གི་རེད་གསུངས། དེ་འདྲས་ཞིག་དགོས་ཀྱི་རེད་གསུངས་རེད། མཁྱེན་སོང་། མདོར་ན། གཟུགས་དེ་ཉིད་ད་ལྟ་ང་གཟུགས་ལ་སྦྱར་བ་རེད་བ། ཅོག་ཙེ་ལ་སྦྱར་ན་འགྲིག་གི་རེད། གཙོ་བོ་དེ་སེམས་ཀྱི་སྟེང་དུ་བཞག་དགོས་ཀྱི་རེད། རེད་བ། སེམས་དེ་ཉིད་རྟེན་འབྲེལ་ཡིན་པ་དེ་མཐོང་ཙམ་ཉིད་ནས། མཐོང་ཙམ་གསུང་ཡས་དེ་སེམས་དེ་ཉིད་རྟེན་འབྲེལ་ཡིན་པ་དེ་སེམས་དེ་ཉིད་སྟོང་པ་སྒྲུབ་པའི་གི་རིགས་པ་ཡིན་པ། མདོར་ན་རྟེན་འབྲེལ་དེ་ཉིད་སྟོང་པ་སྒྲུབ་པའི་གི་གནས་ལུགས་མཐར་ཐུག་སྒྲུབ་པའི་གི་རིགས་པ་ཡིན་པ་དེ་ངེས་ཤེས་འདྲེན་ཐུབ་པ་ཅིག་དགོས་ཀྱི་རེད་མ་གཏོགས། འདི་འདྲེན་མ་ཐུབ་ན་ད་དུང་ཡང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་རྟོགས་ཡོད་མ་རེད་ཟེར་ནས་རེད་བ། ནམ་ཞིག་རེས་འཇོག་མེད་པར་རེས་འཇོག་མེད་པ་བྱས་ཅིག་ཅར་དུ། ཅིག་ཅར་དུ་གསུང་ཡས་དེ་དུས་མཉམ་དུ་གསུངས་པ་རེད་བ། རྟེན་འབྲེལ་མི་བསླུ་བ་ཡིན་པ། རྟེན་འབྲེལ་དེ་ཉིད་མཐོང་ཡོང་དུས། རྟེན་འབྲེལ་བློ་ལ་ཤར་ཡོང་དུས། རྟེན་འབྲེལ་དེ་ཉིད་སྟོང་པ་ཉིད་གྲུབ་པའི་གི་རིགས་པ་མཐར་ཐུག་ཡིན་པ་དེ་བློ་ལ་ཤར་ཐུབ་པ་ཡིན་པ་ཡིན་ན། ཨ་ནི་རྟེན་འབྲེལ་དེ་ཉིད་ཨ་ནི་སྟོང་པ་ཉིད་ལ་ངེས་ཤེས་འདྲེན་ཐུབ་ཀྱི་ཡོད་ས་རེད། དྲན་ཤེས་སྐྱེ་ཐུབ་ཀྱི་ཡོད་ས་རེད། རེད་བ། རྟེན་འབྲེལ་མི་ག་རེ་ཟ་ནམ་ཞིག་རེས་འཇོག་མེད་པ་ཅིག་ཅར་དུ་ཨ་ནི་རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས་ངེས་ཤེས། རེད་བ། ད་ངེས་ཤེས་ག་རེ་སྐྱེ་བ་རེད་ཟེར་ན། རྟེན་འབྲེལ་དེ་ཉིད་སྟོང་པ་ཉིད་ཡིན་པར། སྟོང་པ་ཉིད་སྒྲུབ་པའི་གི་རིགས་པ་ཡིན་པ་འདི་ངེས་ཤེས་སྐྱེས་སོང་བ། ངེས་ཤེས་དྲན་ཤེས་སྐྱེས་སོང་བ། ད་བློ་ལ་ཡག་པོ་ཅིག་ཤར་ཐུབ་སོང་བ། ངེས་ཤེས་འདི་བྱེད་ཐུབ་པ་ཡིན་པ་ཡིན་ན། ཡུལ་གྱི་འཛིན་སྟངས་ཀུན་འཇིག་ན་གསུང་ཡས་འདི། ད་ཡུལ་གྱི་འཛིན་སྟངས་འདི་ག་རེ་རེད། བདེན་པར་འཛིན་པའི་བདེན་འཛིན་གྱིས་ག་རེ་འཛིན་བསྡད་ཡོད་རེད། བདེན་པར་འཛིན་པའི་བདེན་འཛིན་གྱི་བྱེད་སྟངས་ག་རེ་རེད། རེད་བ། ཁོ་གི་བྱེད་ལུགས་བྱེད་སྟངས་ག་རེ་རེད་གསུང་གི་འདུག་བ། དེ་ལ་བདེན་པར་འཛིན་པའི་བདེན་འཛིན་གྱི་བྱེད་ལུགས་བྱེད་སྟངས་འདི། རང་ངོས་ནས་མ་གྲུབ་པ་དེ་ལ། བདེན་པར་མ་གྲུབ་པ་དེ་ལ། རང་བཞིན་གྱིས་མ་གྲུབ་པ་དེ་ལ་ཨ་ནི་བདེན་པར་གྲུབ་པ་འཛིན་དགོས་པ་རེད། ཨ་ནི་རང་བཞིན་གྱིས་མ་གྲུབ་པ་དེ་ལ་རང་བཞིན་གྱིས་གྲུབ་པ་འཛིན་དགོས་པ་རེད། རང་ངོས་ནས་མ་གྲུབ་པ་དེ་ལ་རང་ངོས་ནས་གྲུབ་པ་འཛིན་གྱི་ཡོད་པ་དེ་ཁོ་གི་བྱེད་སྟངས་དེ་རེད། ད་རྟེན་འབྲེལ་དེ་གིས་རང་ངོས་ནས་མ་གྲུབ་པ་བཟོ་ཐུབ་པ་ཡིན་པ་ཡིན་ན། བློ་ལ་ཤར་ཐུབ་ན། ཨ་ནི་ཁོ་གི་བྱེད་སྟངས་དེ་སྦུག་ལོག་པ་རེད་བ། ད་ཁོ་ལ་རིགས་པ་རྒྱུ་མཚན་གང་ཡང་ཡོད་མ་རེད། བདེན་པར་འཛིན་པའི་བདེན་འཛིན་གྱིས་རང་ངོས་ནས་གྲུབ་པ་འཛིན་གྱི་རེད། རང་ངོས་ནས་གྲུབ་པ་རེད་བསམ་གྱི་ཡོད་རེད། རང་བཞིན་གྱིས་གྲུབ་པ་རེད་བསམ་གྱི་ཡོད་རེད། དེ་རྒྱུ་མཚན་གང་ཡང་ཡོད་མ་རེད། རེད་བ། རང་ངོས་ནས་གྲུབ་པའི་རྒྱུ་མཚན་གང་ཡང་བཤད་ཡ་ཡོད་མ་རེད། རེད་བ། ང་རང་ཚོ་ལྟ་བ་མཐར་ཐུག་པ་དེ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལྟ་བ་མཐར་ཐུག་པ་དེ་ལ་ཨོ་རང་ངོས་ནས་མ་གྲུབ་པ་རེད་ད། གང་ཡིན་ཟེར་ན་གཞན་ལ་བརྟེན་འདུག་བ། གཞན་ལ་བརྟེན་པ་ཡིན་ཙང་ཁོ་རྟེན་འབྲེལ་རེད་ད་ཟེར་ནས་ང་ཚོ་རྒྱུ་མཚན་མང་པོ་ཞེ་པོ་གསུངས་ཡོང་གི་འདུག་བ། དེ་ཡིན་ཙང་ང་རང་ཚོ་ལ་རྒྱབ་རྟེན་ཚད་མ་ཞུ་ན་ཡང་རེད། རྒྱུ་མཚན་ཚད་མ་མང་པོ་ཞེ་པོ་འདུག་བ། ཨོ་དེ་འདྲའི་ཅིག་གི་ད་གཟུགས་ཀྱི་སྟེང་དུ། ཨ་ནི་རྟེན་འབྲེལ་དེ་ཉིད་བློ་ལ་ཤར་ཙམ་ཉིད་ནས་རྟེན་འབྲེལ་དེ་ཉིད་ཨ་ནི་གཟུགས་ཀྱི་སྟེང་དུའམ་ད་ཆོས་གང་གི་སྟེང་དུ་ཡིན་པ་ཡིན་ན་ཡང་སྟོང་པ་ཉིད་གྲུབ་པའི་གི་རིགས་པ་ཡང་དག་དེ་ཡིན་པ་དེ་ངེས་ཤེས་འདྲེན་ཐུབ་ན། ཨ་ནི་བདེན་པར་འཛིན་པའི་བདེན་འཛིན་གྱི་ཡུལ་བདེན་པར་གྲུབ་པ་དེ་ཉིད་མེད་པ་རེད་ཤག་ཨ་ནི་རང་ངོས་ནས་གྲུབ་པ་དེ་ཉིད་མེད་པ་རེད་ཤག་ཧ་གོ་འགྲོ་གི་རེད། དེའི་ཚེ་ཨ་ནི་རང་ངོས་ནས་གྲུབ་པ་མེད་པ་ཧ་གོ་ན་ཨ་ནི་རང་ངོས་ནས་གྲུབ་པ་འཛིན་མཁན་གྱི་བདེན་འཛིན་དེ་ཉིད་ཀུན་ཞིག་པ་རེད་བ། ད་མེད་པ་ཆགས་པ་རེད་བ། རེད་བ། རྟེན་འབྲེལ་མིག་བློར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། དེ་འདྲའི་མེད་པ་བཟོ་ཐུབ་ན། ཨ་ནི་དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལ། དེའི་ཚེ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་རྟོགས་པའི་མཐར་ཐུག་པའི་ལྟ་བ་ཞུ་ན་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་དུས་སྐྱེས་པ་རེད། སྟོང་པ་ཉིད་ཀྱི་དོན་དེ་དུས་ཧ་གོ་བ་རེད་གསུང་གི་ཡོད་ས་རེད། ཨོ་དེ་འདྲ་ཞིག་མེད་འགྲོ། རེད་བ། དེ་ཡིན་ཙང་རྟེན་འབྲེལ་དེ་ཉིད་སྟོང་པ་ཉིད་གྲུབ་པའི་གི། སྟོང་པ་ཉིད་གྲུབ་པའི་གི་ད་ལྟ་ད་རིགས་པ་མཐར་ཐུག་ཡིན་པ་འདི་ང་རང་ཚོ་ད་གཞུང་མང་པོ་ནང་ལ་གསུངས་ཡོད་རེད། རེད་བ། ད་རྟེན་འབྲེལ་བསྟོད་པ་རང་ལ་དགོངས་པ་བཞེས་པ་ཡིན་ན་རྟེན་ག་རེ་ཟ། ག་མ་རེད། ད་ལྟ་གཞི་གཅིག་གི་སྟེང་དུ། ད་གཟུགས་ཀྱི་སྟེང་དུ་ལབ་ནའི་འགྲིག་གི་རེད། སེམས་ཀྱི་སྟེང་དུ་ཞུ་ནའི་འགྲིག་རེད། ཅོག་ཙེ་གི་སྟེང་དུ། ཕྲེང་བ་གི་སྟེང་དུ། ད་ཨའི་ཕོན་གྱི་སྟེང་དུ། མཐོང་ཡ་གི་གཟུགས་ཚང་མ་གི་སྟེང་དུ་བདེན་པ་གཉིས་པོ་དེ་འགལ་འདུ་མེད་པ་བཞག་དགོས་རེད། བདེན་པ་གཉིས་པོ་དེ་འགལ་འདུ་ཡིན་པ་བཟོས་ན། དེ་ནས་ང་རང་ཚོ་གིས་དེ་ཉམས་ལེན་བྱས་པ་ལ་བརྟེན་ནས་ཨ་ནི་ཡ་གི་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་ཐོབ་ཐུབ་ཀྱི་མ་རེད། རེད་བ། དེ་ཡིན་ཙང་ང་རང་ཚོ་བདེན་པ་གཉིས་པོ་དེ་ཀུན་རྫོབ་བདེན་པའི་རྣམ་གཞག་བཞག་དུས་དོན་དམ་བདེན་པའི་རྣམ་གཞག་བཞག་མ་ཐུབ་པ། དོན་དམ་བདེན་པ་བཞག་དུས་ཀུན་རྫོབ་བདེན་པའི་རྣམ་གཞག་བཞག་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཅིག་རྟག་མཐའ་དང་ཆད་མཐའ་ལ་གནས་གསུང་ཡས་ཅིག་གསུང་ཡས་ཡོད་རེད། རེད་བ། ང་རང་ཚོ་རྗེ་རིན་པོ་ཆེ་གི་ད་དངོས་སློབ་རེད་བ། རྒྱལ་ཚབ་དར་མ་རིན་ཆེན་གྱིས་ཨ་ནི་ད་ལྟ་རྣམ་འགྲེལ་གྱི་འགྲེལ་པ་རྒྱབ་ཡས་ད་ཐར་ལམ་གསལ་བྱེད་ད་ཞུ་ཡས་ཀྱི་གཞུང་ཅིག་ཡོད་རེད། འདི་ནང་ལ་ཀུན་རྫོབ་སྨྲས་ཚེ་དོན་དམ་ཉམས་འགྱུར་ཞིང་། ཀུན་རྫོབ་སྨྲས་ཚེ་གསུང་ཡས་དེ་དཔེར་ན་ཅོག་ཙེ་དེ་ཉིད་སྣང་བ་རྟེན་འབྲེལ་ཡིན་པ་དེ། རྟེན་འབྲེལ་ཡིན་པ་དེ་ཤེས་ཡོང་དུས་ཨ་ནི་ཅོག་ཙེ་དེ་ཉིད་ཀྱི་སྟེང་དུ་ཨ་ནི་དོན་དམ་ཡིན་པ་དེ་མེད་པ་ཆགས་འགྲོ་གི་རེད་གསུངས་རོགས། དེ་འདྲ་ཆགས་པ་ཡིན་པ་ཡིན་ན་འགྲིག་གི་མ་རེད། ཀུན་རྫོབ་སྨྲས་ཚེ་དོན་དམ་ཉམས་འགྱུར་ཞིང་། དོན་དམ་སྨྲས་ཚེ་ཀུན་རྫོབ་ཉམས་འགྱུར་བས། རེད་བ། ཨ་ནི་ཅོག་ཙེ་གི་སྟེང་དུ་ཨ་ནི་དོན་དམ་པའི་བདེན་པའམ་རང་ངོས་ནས་གྲུབ་པའི་སྟོང་པ་འདི་བཞག་ག་ཡོང་དུས་ཡང་ཀུན་རྫོབ་སྣང་བ་རྟེན་འབྲེལ་འདི་ད་མེད་པ་བཞག་མ་ད་མེད་པ་ཡོད་པ་བཞག་མི་ཐུབ་ན་ཉམས་པ་རེད་བ། ད་འདི་འདྲ་ཞིག་ཉམས་པ་ཡིན་པ་ཡིན་ན་ཨ་ནི་རྟག་ཆད་མཐའ་དེ་གཞན་དབང་འགྱུར་རེད་བ། རྟག་མཐའ་དང་ཆད་མཐའ་གི་གཞན་དབང་དུ་གྱུར་པ་རེད་གསུངས་ཡོད་རེད། རྟག་མཐའ་དང་ཆད་མཐའ་ལ་གནས་པ་རེད། རྟག་མཐའ་ལ་ཆད་མཐའ་ལ་གནས་གསུང་ཡས་དེ་མེད་པ་ཆགས་པ་རེད་ད། རེད་བ། རྟག་མཐའ་གསུང་ཡས་དེ་དཔེར་ན་ང་ཚོ་ཅོག་ཙེ་དེ་ཉིད་བདེན་པར་གྲུབ་པ་དེ་རྟག་པའི་མཐའ་ཆགས་བསྡད་ཡོད་རེད། དེ་ནས་ཅོག་ཙེ་དེ་ཉིད་ཨ་ནི་ག་རེ་ཞུ་དགོས་རེད། ད་རྟེན་འབྲེལ་མ་རེད་ལབ་དུས་ཆད་མཐའ་ལ་གནས་པ་རེད་བ། རེད་བ། ཆད་མཐའ་ལ་གནས་ཡོང་དུས་ཨ་ནི་རྟེན་འབྲེལ་ཅོག་ཙེ་དེ་ཉིད་རྒྱུ་དང་རྐྱེན་ལ་འབྲེལ་བ་མེད་པ་ཅིག་བཤད་པ་རེད། ཅོག་ཙེ་དེ་ཉིད་རྒྱུ་དང་རྐྱེན་ལ་འབྲེལ་བ་མེད་ལབ་ན་ལས་རྒྱུ་འབྲས་མེད་པ་རེད། ལས་རྒྱུ་འབྲས་མེད་ན་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་ལ་ཉེ་དེ་ཡོད་མ་རེད། དེ་ནི་རྙོག་དྲ་ཆེན་པོ་ཞེ་པོ་བསླངས་ཡོང་གི་འདུག་བ། རེད་བ། ཨ་ནི་ང་རང་ཚོ་ད་ལས་རྒྱུ་འབྲས་མེད་ལབ་ཡས་དེ་དཀོན་མཆོག་གསུམ་མེད་ལབ་ཡས་འདི་སྒང་ལ་སླེབས་ཡོང་གི་རེད། དེ་ཡིན་ཙང་བདེན་པ་གཉིས་ཀྱི་རྣམ་གཞག་འདི་འགལ་འདུ་མེད་པའི་ཐོག་ནས་བཞག་དགོས་རེད། ཨ་ནི། རྟེན་འབྲེལ་རེད། རང་བཞིན་གྱིས་མེད་པ་རེད། རྟེན་འབྲེལ་དང་རང་བཞིན་གྱིས་མེད་པ་ཡིན་བཞིན་པའི་ངང་ནས་རང་བཞིན་གྱིས་མེད་པ་ཡིན་ན་ཡང་ཨ་ནི་རྒྱུ་འབྲས་ཀྱི་བྱ་བ་བྱེད་ཐུབ་ཀྱི་རེད། དགག་པ་དང་སྒྲུབ་པའི་གི་བྱ་བ་བྱེད་ཐུབ་ཀྱི་རེད་གསུང་ཡས་དེ། གཞུང་གསུང་ཡོང་དེ་རྗེ་རིན་པོ་ཆེ་གིས་ག་རེ་ཟ། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བས་ན། རེད་བ། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པ་མི་འགལ་ཞིང་། བྱ་བ་བྱེད་པ་དེ་འཐད་ཀྱི་རེད། གང་ཡིན་ཟེར་ན་རྟེན་འབྲེལ་རེད། རང་བཞིན་གྱིས་མེད་པ་རེད། རེད་བ། ད་དུང་རྒྱུ་མཚན་མང་ང་ཅིག་ང་རང་ཚོ་རྒྱུ་མཚན་ཡང་དག་པ་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་རང་བཞིན་མེད་པ་ཆགས་པ་རེད། རང་བཞིན་གྱིས་མེད་པ་ཡིན་ན་མེད་པ་ཡོང་དགོས་མ་རེད་ཟེར་ནས། རེད་བ། གྲུབ་མཐའ་འོག་མ་དེ་ཚོ་གིས་རང་བཞིན་གྱིས་མེད་ན་མེད་དགོས་རེད་གསུང་གི་ཡོད་རེད་བ། ད་རང་བཞིན་གྱིས་གྲུབ་པ་དགོས་ཀྱི་རེད་མ་གཏོགས་རང་བཞིན་གྱིས་མེད་པ་དེ་ཡོད་མ་རེད་གསུངས་རེད། དེ་ཡིན་ཙང་ང་རང་ཚོ་རང་བཞིན་གྱིས་མེད་གསུང་ཡས་འདི་རང་ངོས་ནས་མ་གྲུབ་པ་མེད་གསུང་གི་ཡོད་རེད། རང་ངོས་ནས་གྲུབ་པ་མེད་གསུང་གི་ཡོད་རེད། རང་ངོས་ནས་གྲུབ་པ་མེད་གསུང་ཡས་འདི་གཞན་ལ་བརྟེན་པ་ཡིན་ཙང་རང་ངོས་ནས་གྲུབ་པ་མེད་གསུང་གི་ཡོད་རེད་མ་གཏོགས་གཞན་ལ་མ་བརྟེན་ན་རང་ངོས་ནས་གྲུབ་པ་མ་རེད་གསུང་གི་མ་རེད་བ། ད་རང་ངོས་ནས་མ་གྲུབ་པ་མ་རེད་གསུང་གི་མ་རེད་བ། འོ་དེ་ཡིན་ཙང་ང་རང་ཚོ་བདེན་པ་བརྒྱད་རྣམ་གཞག་འདི་ཨ་ནི་གཞི་གཅིག་གི་སྟེང་དུ་བཞག་ཐུབ་པ། འདི་བཞག་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། ཨ་ནི་ཚོར་བ་འདུ་ཤེས་འདུ་བྱེད་དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ་གསུང་གི་འདུག་བ། ད་གཟུགས་ཀྱི་སྟེང་དུ་ཨ་ནི་གཞི་ནས་ང་ཚོ་གཟུགས་སྟོང་པའོ་ལབ་ཡས་ལ་གོ་བ་ཅིག་རྙེད་ཀྱི་ཡོད་ས་རེད། རེད་བ། གཟུགས་རང་ངོས་ནས་མ་གྲུབ་པ་རེད་ད། གཟུགས་སྟོང་པ་ཡིན་པའི་རྒྱུ་མཚན་གཟུགས་རང་ངོས་ནས་མ་གྲུབ་པ་རེད་ད་གསུངས་རེད། གཟུགས་ཀྱི་སྟེང་དུ་སྟོང་དགོས་ར། སྟོང་སྟངས་དེ་རང་ངོས་ནས་གྲུབ་པ་དེ་སྟོང་པ་རེད། རང་ངོས་ནས་གྲུབ་པ་དེ་མེད་པ་རེད། རང་ངོས་ནས་གྲུབ་པ་དེ་བཀག་པ་ཡིན་ཙང་གཟུགས་སྟོང་པའོ། དེ་བཀག་མཁན་དེ་ཡང་སྟོང་པ་ཉིད་གཟུགས་སོ། རེད་བ། གཟུགས་ཁོ་རང་རྟེན་འབྲེལ་ཡིན་ཙང་ཨ་ནི་གཟུགས་སྟོང་པ་ཆགས་པ་རེད་མ་གཏོགས་གཟུགས་རྟེན་འབྲེལ་མ་ཡིན་ན་གཟུགས་སྟོང་པ་ཆགས་ཀྱི་མ་རེད། འོ་འདི་ལ་ཏིས་གོ་བ་ལེན་ཡ་ལ་ཁྱད་པར་ར་མེད་འགྲོ། འོ་དེ་འདྲས་ཅིག་རེད་ཤག་རེད་བ། ད་ངས་དེ་ཤེས་ཀྱི་ཡོད་དོ། འདི་ཕྱི་ནས་མང་པོ་ཅིག་ཞུས་སོང་རེད་བ། ཏན་ཏན་དེ་ནང་ལ་100ནས་ད་80་90ཏན་ཏན་ནོར་ཡོད་རེད་རེད་བ། ཡིན་ན་ངས་འདི་ཞུ་ཡས་དེ་ནམ་རྒྱུན་ནས་ང་ཚོ་བགྲོ་གླེང་རང་གི་ཐོག་ནས་ཅིག་ང་དང་ང་ཚོ་རོ་མ་ཤེས་མཁན་ཁ་ཤས་ཀྱིས་དོ་སྣང་གནང་དགོས་རེད། འདི་ཚོ་ལ་ཅིག་ཚིག་གཅིག་ནི་ད་ཅིག་ད་བདེན་པ་ཡིན་ན་ཡང་རྫུན་པ་ཡིན་པ་ཡིན་ན་དེ་ནི་ཨམ་ཅོག་ནང་ལ་ཅིག་སླེབས་ཐུབ་པ་ཡིན་པ་ཡིན་ན་ང་རང་ཚོ་ཡག་སྡུག་དབྱེ་བ་ཕྱེ་ལ་ཁྱད་པར་ཡོང་གི་ཡོད་པ་འདིའི་ཐོག་ནས་ཞུ་གི་ཡོད་མ་གཏོགས་མེད་ན་ཅིག་ག་རེ་ཞུ་དགོས་རེད། ད་མཁས་འདོད་དང་གྲགས་འདོད་ཀྱི་དབང་གིས་ཁྱོན་ནས་ཞུ་གི་མེད་རེད་བ། འདི་བརྙན་ཐུང་འདི་ཡང་འདི་ནས་མ་ཡང་སེ་ཡང་སེ་གཟིགས་ཡས་ལ་ཕན་ཐོགས་ཀྱི་འདུག་ཟེར་ནས་ད་ཆོས་གྲོགས་མི་རེ་ཟུང་གིས་དེ་འདྲ་ཞིག་རེ་འདུན་ཞིག་གནང་གི་འདུག་རེད་བ། ཨ་ནི་ཡང་འདི་ད་ཁོ་རང་ཚོ་གི་རེ་བ་100ནས་100ཐམ་པ་དེ་ངས་སྐོང་ཐུབ་ཀྱི་མ་རེད་དེ། ད་ཅིག་ཕྲན་བུ་ཅིག་རེ་བ་ཅིག་སྐོང་ཐུབ་པ་ཡིན་པ་ཡིན་ན་ཡང་སེམས་ཅན་གཅིག་ལ་ཕན་པ་རེད་བ། ད་ང་ཚོ་སྨོན་ལམ་བརྒྱབ་སྟེ་འགྲོ་བ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་གསུང་གི་ཡོད་རེད་དེ། ང་རང་ཚོ་མི་གཅིག་ལ་ཕན་པ་ཡིན་ན་ཕན་པ་རེད་བསམ་པའི་ཀུན་ནས་བསླངས་ནས་འོ་འདི་འདྲ་ཞིག་ཞུས་པ་ཡིན། ཨ་ནི་ནོར་འཁྲུལ་ཡོད་པ་ཡིན་ན་རྣམ་པ་ལྷན་རྒྱས་ཚང་མས་ཀྱི་འོག་ལ་མཆན་བསྐྱོན་ནས་ཁྱེད་རང་འདི་འདྲ་འདི་འདྲ་ལབ་ཤག་འདི་ནོར་ཤག་ཟེར་ནས་གསུང་རོགས་གནང་། ག་དུས་ཡིན་ན་གུས་བརྩི་དང་འབྲེལ་བའི་ཐོག་ནས་སོ་སོ་ཡི་ངོས་ནས་ཕར་ཚུར་བཀའ་འདྲི་བཀའ་སློབ་ཞུས་ནས་ཡང་ནོར་བཅོས་ཞུ་ཡས་དང་འོ་དེ་འདྲ་ཞིག་ཞུ་ཡས་ཡིན། ཚང་མས་ཡང་འདི་འདྲ་ཞིག་ཐུགས་ལ་འཇགས་པ་གནང་རོགས་གནང་། ཐུགས་རྗེ་གནང་། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་རྟོགས་པ་རྣམས་རྟོགས་གྱུར་ཅིག། རྟོགས་པ་ཉམས་པ་རྣམས་གོང་ནས་གོང་དུ་འཕེལ་བར་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གིས་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། དམན་པའི་དུས་ཀུན་བདེ་དང་མྱུར་འགྲུབ་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བཟློག། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།